ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་གི་ངའི་ཞུ་ཡས་དེ་ཨ་ནི་ཨ་རི་གི་མི་རིགས་ནག་པོའི་གི་ཨ་ནི་ཐོབ་ཐང་རྩོད་མཁན་ཌོག་ཊར་མར་ཊིན་ལུ་ཐར་ཀིང་ཟེར་ནས་ཁོ་རང་གི་ད་ལམ་སྟོན་འདྲ་བོ་མ་སོང་ནས་གོམ་པ་རིམ་པ་མི་འདྲ་བ་དྲུག་ཡོད་རྒྱུ་ཅིག་བསྟན་གྱི་འདུག་བྱས་ཙང་འདི་ཅིག་ཞུ་དགོས་དྲན་སོང་། ད་འདི་ཞུ་བ་ལ་སྔོན་ལ་མར་ཊིན་ལུ་ཐར་ཀིང་ཟེར་མཁན་ཁོ་རང་སུ་རེད། འདི་གི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། ཨ་ནི་ཨ་རི་ལུང་པ་ལ་ད་ལོ་བརྒྱ་ཕྲག་ཁ་ཤས་ཤིག་གི་སྔོན་ནས་ཨ་ནི་མི་རིགས་ནག་པོ་ད་ག་ནི་ཨ་ཧྥི་རི་ཀ་དང་དེ་བ་ནས་ད་མི་དེ་འདྲ་མང་པོ་ཅིག་ཕར་ཁྲིད་ཡོང་ནས་ད་དྲག་པོའི་ལམ་ནས་ཕར་ཁྲིད་ནས་ཨ་ནི་ད་མི་གི་འདུ་ཤེས་མེད་པའི་ཐོག་ནས་ད་དཔེ་གཡོག་པོ་གི་དཔེ་ག་ལབ་དགོས་རེད། ཅ་ལག་གི་འདུ་ཤེས་བྱས་ནས་ཨ་ནི་ཁོ་རང་ཚོ་ལ་དཔེ་སྡུག་པོ་བཏང་། དཔེ་ཞེ་པོ་ཅིག་དཀའ་ངལ་མང་པོ་མྱངས་ཡོད་རེད། དེ་མྱངས་ནས་རིམ་པ་བཞིན་དུ་ད་མི་རིགས་ནག་པོ་ཁོ་རང་ཚོ་ཡིས་ད་ཁོ་རང་ཚོ་ཐོབ་ཐང་དགོས་ཀྱི་འདུག་ཁོ་རང་ཚོ་ཡི་མི་ཅིག་ཡིན། མི་ཡིན་པའི་ཆ་ནས་ཨ་ནི་མི་རིགས་ནག་པོའི་གི་ཐོབ་ཐང་དེ་དགོས་ཀྱི་ཡོད། མི་གི་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་ཟེར་ནས་འཐབ་རྩོད་མང་པོ་བྱས་ཡོད་རེད། དེ་འདྲ་གི་འཐབ་རྩོད་བྱེད་མཁན་གྱི་ནང་ལོགས་ནས་ད་དེང་སང་འཛམ་བུ་གླིང་ཡོངས་ལ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ད་ཌོག་ཊར་མར་ཊིན་ལུ་ཐར་ཀིང་ཁོ་རང་ཆགས་ཀྱི་ཡོད་རེད། ད་ཁོ་དམིགས་བསལ་གྱི་འཛམ་བུ་གླིང་ཡོངས་ལ་སྐད་གྲགས་ཆེན་པོ་ཆགས་དགོས་པ། ཨ་ནི་གུས་བརྩི་ཞུ་དགོས་པ། ད་མི་ནག་པོ་ཙམ་མ་ཡིན་པ་མི་རིགས་དཀར་པོ་ནང་ལོགས་ནས་ཡིན་ན་ཡང་ཁོ་རང་ལ་རྒྱབ་སྐྱོར་བྱེད་ཡས་དང་གུས་བརྩི་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཁོ་རང་ལ་ཆ་རྐྱེན་གཉིས་ཚང་བསྡད་ཡོད་རེད། གཅིག་དེ་ག་རེ་ཟེར་ན་ཁོ་རང་གི་འཐབ་རྩོད་དེ་ལ་བདེན་པའི་འཐབ་རྩོད་ཡོད་རེད་ར། བདེན་པའི་རྒྱབ་རྟེན་ཡོད་རེད། གཉིས་པ་དེ་ཁོ་རང་གི་ཐབས་ལམ་འདི་འཚེ་མེད་ཞི་བའི་ལམ་རང་གི་ཁོ་ནས་མ་གཏོགས་དྲག་པོའི་ལམ་ནས་ཁྱོན་ནས་འགྲོ་གི་ཡོད་མ་རེད། བྱས་ཙང་ཁོ་རང་གིས་ཡང་ཞུས་གསུང་ཡ་གཅིག་དེ་ཕྱོགས་གཅིག་ནས་ཁོ་རང་ཨ་ནི་ཡེ་ཤུ་གི་ཆོས་བཤད་མཁན་དེ་འདྲ་ཅིག་རེད། བྱས་ཙང་ཡེ་ཤུ་གི་ནང་ལོགས་ནས་བསླབ་བྱ་ཨ་ནི་གཞན་ལ་གནོད་སྐྱེལ་ཡོད་མ་རེད་ལབ་ཡས་ཀྱི་བསླབ་བྱ་འདི་ཁོ་རང་གི་རྩ་བར་བཟུང་བ་དང་། གཉིས་པ་དེ་ཁོ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་ཨ་ནི་ཐབས་ལམ་དང་ཁོ་གྷན་དྷི་ཅིག་གི་ད་ལོ་རྒྱུས་དང་དེ་ཚོ་ཁོ་སློབ་སྦྱོང་སྦྱངས་ནས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་ཨ་ནི་ཐབས་ལམ་འདི་རང་སྒང་ནས་འགྲོ་གི་ཡིན་ཟེར་ལབ་ནས་ད་ལྟ་རྡོག་རྡོག་བྱས་ན་འཚེ་མེད་ཞི་བའི་ལམ་རང་སྒང་ནས་འགྲོ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ཙང་འདི་གི་ཐོག་ནས་ད་1950 60་དེ་བར་ལ་ད་ཁོ་རང་གིས་སྐུ་ལས་ཤུགས་ཆེན་པོ་བསྐྱོན་བཞག་རྒྱུ། འཚེ་མེད་ཞི་བའི་ལམ་རང་གི་སྒོ་ནས་ཨ་ནི་ཐོབ་ཐང་རྩོད་ནས་ཨ་ནི་མི་རིགས་ནག་པོ་ལ་ཐོབ་ཐང་མང་པོ་ཅིག་ཁོ་རང་གིས་དཀའ་ལས་བརྒྱབ་ནས་རག་རྒྱུ་དེ་འདྲ་བྱུང་ཡོད་རེད། བྱས་ཙང་ད་ཁོ་རང་གི་ཉམས་མྱོང་དང་འབྲེལ་བའི་ཐོག་ནས་ཨ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་གལ་སྲིད་ཨ་ནི་མ་ཉེས་ཁ་གཡོག་ཅིག་བྱུང་གི་ཡོད་པ་དང་ཨ་ནི་ཅིག་ག་ལབ་དགོས་རེད། ཅིག་སྤྱི་ཚོགས་ཀྱི་སྒྲིག་འཛུགས་དང་མི་འགྲིག་པ་འདྲ་བོ་གནོན་ཤུགས་ཀྱི་འོག་ལ་ཨ་ནི་ཅིག་བརྙས་བཅོས་བྱས་པ་འདྲ་བོ་དེ་འདྲ་ཡོང་གི་ཡོད་ན། དེ་ལ་ཨ་ནི་གདོང་ལེན་བྱེད་ཡས་ཀྱི་འཚེ་མེད་ཐོག་ནས་ར། འཚེ་བ་མེད་པའི་ཐོག་ནས་ཨ་ནི་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ཨ་ནི་མི་འདྲ་བ་རིམ་པ་གོམ་པ་འདྲ་བོ་ཟེར་མ་སོང་ནས་གོམ་པ་མི་འདྲ་བ་དྲུག་ཡོད་རེད། གོམ་པ་མི་འདྲ་བ་དྲུག་ཅིག་ཁོ་རང་གིས་མར་ཨ་ནི་ལམ་སྟོན་གནང་འདུག་བ། བྱས་ཙང་གོམ་པ་མི་འདྲ་བ་དྲུག་དེ་ཨ་ནི་རྣམ་པ་ཚོ་ལ་དེ་རིང་ཨ་ནི་མདོར་བསྡུས་ཙམ་ཅིག་ཞུ་འདོད་བྱུང་སོང་། ད་གོམ་པ་དང་པོ་དེ་ཨ་ནི་གནས་ཚུལ་བསྡུ་བ་ཟེར་དེ་རེད། ཨིན་ཇི་ནང་ནས་ཁོ་རང་གིས་ལབ་ཡས་དེ་information gathering ལབ་ཀྱི་འདུག་བ། གནས་ཚུལ་བསྡུ་ཡས་དེ། གནས་ཚུལ་བསྡུ་ཟེར་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། སོ་སོའི་གི་འདོད་པ། སོ་སོའི་གི་ད་དཀའ་ངལ་སོ་སོའི་གི་ལངས་ཕྱོགས་ཤོར་བ། འདི་གི་རྒྱབ་རྟེན་ག་འདྲ་ག་འདྲ་ཡིན་མིན། འདི་ཚང་མ་གསལ་བོ་ཅིག་བཟོ་དགོས་ཀྱི་རེད། དང་པོ། གནས་ཚུལ་བསྡུ་དགོས་ཀྱི་རེད། མི་གཅིག་གིས་བཤད་པ་འདྲ་བོ་གཅིག་གིས་རེད་ལབ་ཡ་དང་གཅིག་གིས་མ་རེད་ལབ་ཡ་དང་མི་གི་ཕྱོགས་སུ་འགྲོ་བ་མ་ཡིན་པ། སོ་སོ་རང་གིས་ཞིབ་འཇུག་བྱས་ནས་གནས་ཚུལ་དེ་ག་འདྲ་རེད་ཤག་དེ་ཞིབ་འཇུག་ཡག་པོ་ཅིག་བྱས་གནས་ཚུལ་བསྡུ་ཡས། སོ་སོ་གི་ལངས་ཕྱོགས་ཀྱི་གནས་ཚུལ་དེ་བསྡུ་ཡས་དང་། འདི་ཙམ་མ་ཡིན་པ་ཕ་རོལ་པོས་སོ་སོ་ཁ་གཏད་བཅག་ས་ཞིག་ཡོད་ར། གང་ལྟར་སོ་སོ་ཨ་ནི་ད་ངོ་རྒོལ་བྱས་ཡིན་པ་ཡིན་ནའི་རེད། གང་ལྟར་ཅིག་མི་འགྲིག་ས་སོ་སོ་ཕར་ཁ་གཏད་ཞིག་ཡོད་ར། ཕར་ཕྱི་རྒོལ་ཞིག་ཡོད་ར། འོ་ཁ་གཏད་ཁོ་རང་གི་ཡང་ལངས་ཕྱོགས་ག་རེ་རེད་ཤག་འདི་གི་རྒྱབ་རྟེན་གྱི་རྒྱུ་མཚན་ག་རེ་རེད་ཤག་དེ་ཚོ་ཆ་ཚང་ཅིག་གནས་ཚུལ་ཆ་ཚང་ཅིག་བསྡུ་དགོས་ཀྱི་རེད། དང་པོ་དེ། མདོར་ན། རང་གཞན་གཉིས་ཀའི་གི་ལངས་ཕྱོགས་ཆ་ཚང་ལ་མཁས་པ་ཞིག་དགོས་ཀྱི་རེད། གལ་སྲིད་ཕ་རོལ་པོས་ཀྱི་དེ་འདྲ་ལབ་ན་དེ་རྒྱབ་རྟེན་རྒྱུ་མཚན་འདི་རེད་ཤག་ང་ཚོས་ཀྱི་ལབ་ཡ་དེ་རྒྱུ་མཚན་འདི་ཡིན་ཟེར་ནས་གནས་ཚུལ་ཆ་ཚང་ཅིག་གསལ་བོ་བཟོ་དགོས་ཀྱི་རེད། དེ་གསལ་བོ་བཟོ་བ་ལ་དང་པོ་སོ་སོ་ག་རེ་བྱེད་དགོས་རེད། བློ་གཟུ་བོར་བྱེད་དགོས་ཀྱི། ད་དང་པོ་གོམ་པ་དང་པོ་དེ་བློ་གཟུ་བོར་ངང་ནས་ཨ་ནི་སོ་སོའི་གི་ལངས་ཕྱོགས་ག་རེ་རེད་ཤག་ཕ་རོལ་པོའི་ལངས་ཕྱོགས་ག་རེ་རེད་ཤག་དེ་གསལ་བོ་བཟོ་དགོས་ཀྱི་རེད། གཉིས་པ་དེ་ད་ཁོ་རང་གིས་ཡིན་ན་དེ་ལ་education ལབ་ཀྱི་འདུག་ད་དེ་བོད་སྐད་ནང་ལོགས་ལ་འབྲི་འཛིན་བསྒྱུར་ན་ད་སློབ་སྦྱོང་ཟེར་དེ་རེད། ད་ཡིན་ན་ཡང་དོན་དག་དེ་ག་རེ་ཤག་ཟེར་བ་ཡིན་ན། ད་གནས་ཚུལ་ཆ་ཚང་རང་དང་གཞན་གྱི་གནས་ཚུལ་གསལ་བོ་བཟོས་ཚར་བའི་ཕྱིས་སུ་ག་རེ་དགོས་ཀྱི་རེད་ཟེར་ན། སོ་སོ་གི་ལངས་ཕྱོགས་ག་རེ་རེད། སོ་སོ་གི་འདོད་པ་གང་ཡིན་པ་དེ་གསལ་བོ་བཟོ་དགོས་ཀྱི་རེད། ཕ་རོལ་པོ་ལ་སོ་སོ་ཁ་གཏད་བཅག་ས་ཞོར་ར་ཁོ་རང་ཚོ་ལ་ངེད་ཀྱི་ལངས་ཕྱོགས་འདི་ཡིན། གསལ་བོ་བཟོ་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། རྙོག་དྲ་མང་པོ་ཅིག་གོ་བརྡ་ཡག་པོ་ཞིག་མ་འཕྲོད་པའི་རྐྱེན་གྱིས་ཨ་ནི་རྙོག་དྲ་ཡོང་གི་ཡོད་རེད། བྱས་ཙང་འདི་མ་ཡོང་བའི་ཆེད་དུ་གནས་ཚུལ་ལངས་ཕྱོགས་འདི་གསལ་བོ་བཟོ་དགོས། ཕར་ཕྱོགས་ལ་ཏག་ཏག་ཅིག་ར་སྤྲོད་ཐུབ་པ་ཞིག་དཔེ་གཙང་མ་གཙང་རྐྱང་ར་སྤྲོད་དགོས་ཀྱི་རེད། གོམ་པ་གསུམ་པ་འདི་ཨ་ནི་སྒེར་གྱི་དམ་བཅའ་ཟེར་ཡ་དེ། ཨིན་ཇི་ནང་ནས་ Personal Commitment ལབ་ཀྱི་འདུག་བ། སྒེར་གྱི་དམ་བཅའ། དོན་དག་ག་རེ་ཟེར་བ་ཡིན་ན། སོ་སོ་ཉིན་ལྟར་ད་དཀའ་ལས་རྒྱབ་དུས་ཙམ་པ་ལ་ཉི་མ་ཆ་ཤས་ཅིག་ཞོགས་ཀས་ལངས་པ་དང་ཨ་ནི་སོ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 ་གི་ལངས་ཕྱོགས་འདི་འཚེ་མེད་ཀྱི་ཐོག་ནས་ལངས་ཕྱོགས་འདི་ཡང་སེ་ཡང་སེ་བརྟགས་ནས་ད་འདི་ལངས་ཕྱོགས་འདི་ཁོ་བདེན་པ་རང་ཡིན་ར། སོ་སོ་གི་ལངས་ཕྱོགས་འདི་ཁོ་བརྟན་པོ་བྱས་ནས་སོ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 ་གི་ཡིད་ཆེས་བརྟན་པོ་བྱེད་དགོས་ཀྱི་རེད་གཅིག་བྱས། ཨ་ནི་སོ་སོ་གི་ཐབས་ལམ་ལངས་ཕྱོགས་འདི་གཞན་ལ་ཕན་ཡས་ཀྱི་ལངས་ཕྱོགས་ཙམ་ཞིག་ལངས་ཕྱོགས་ཡིན་དུས་ཙམ་པ་ལ་ཟུར་ལ་ཡང་སོ་སོ་ལ་སྒེར་གྱི་ཁེ་བཟང་རག་ཡས་དང་དེ་འདྲས་ཀྱི་ཤུགས་ཀྱི་དམིགས་ཡུལ་དེ་འདྲས་ར། ཡང་ཁོ་ཅིག་དམིགས་ཡུལ་ཁ་ར་ཟུར་དེ་བ་ལ་དམིགས་ཡུལ་གཞན་པ་དེ་འདྲ་ཡོད་ན་དེ་ཚོ་ཚང་མ་མེད་པ་བཟོ་དགོས་ཀྱི་རེད། ཨ་ནི་སོ་སོ་གི་ཐབས་ལམ་ལངས་ཕྱོགས་འདི་དཔེ་དྲང་བདེན་གྱི་ལངས་ཕྱོགས་ཡིན་དུས་ཟུར་དེ་བ་ལ་གེགས་ཡོང་ཡ་100%་རེད། བར་ཆད་ཡོང་ཡ་དེ་འདྲ་100%་རེད། བྱས་ཙང་བར་ཆད་དེ་ཚོ་གདོང་ལེན་བྱེད་ཀྱི་སོ་སོ་གི་ངོས་ནས་དམ་བཅའ་བརྟན་པོ་ཞིག་དགོས་ཀྱི་རེད། དང་པོ་ཉིད་ནས་ང་དཀའ་ངལ་ཡོང་གི་རེད། དེ་ང་རང་ཧ་གོ་གི་ཡོད། དཀའ་ངལ་ག་འདྲ་ཡོང་པ་ཡིན་ནའི་ང་རང་གི་དེ་དཀའ་ངལ་དེ་ང་རང་གི་ཨ་ནི་དཔེ་གདོང་ཐུག་ནས་ཨ་ནི་འགྲོ་ཐུབ་པ་བྱེད་ཀྱི་ཡིན་ཟེར་ལ་ནི་སོ་སོ་གི་ཡིད་ཆེས་བརྟན་པོ་ཞིག་དང་པོ་ཉིད་ནས་སོ་སོ་ལ་དགོས་ཀྱི་ཡོད་རེད་ཟེར་ཏེ་ཨ་ནི་ཁོ་རང་གི་གོམ་པ་གསུམ་པ་འདྲ་བོ་ཞིག་ཆགས་ཀྱི་འདུག་གོམ་པ་བཞི་པ་འདི་གྲོས་མོལ་ཟེར་དེ་རེད། ཨིན་ཇི་ནང་ནས་negotiations། ད་ང་ཚོ་སྔོན་ནས་ལངས་ཕྱོགས་རང་གཞན་གཉིས་ཀའི་གི་ལངས་ཕྱོགས་དང་དེ་གི་རྒྱབ་རྟེན་གྱི་རྒྱུ་མཚན་དེ་ཚོ་ཆ་ཚང་གསལ་བོ་ཆགས་ཚར་བའི་ཕྱིས་སུ་ཨ་ནི་ད་དངོས་སུ་སོ་སོ་གི་ཁ་གཏད་དང་ཐུག་ནས་གྲོས་མོལ་བྱས་དེ་རེད། གྲོས་མོལ་བྱེད་པའི་སྐབས་སུ་ཡང་སོ་སོ་གི་སྐད་ཆ་ལ་རྒྱབ་རྟེན་ཡོད་པ། རྒྱུ་མཚན་ཡོད་པ། བདེན་པ་ཡིན་པའི་ཆ་ནས་ཨ་ནི་སོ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 ་བློ་ཁོག་དགོས་ཀྱི་ཡོད་རེད། བརྗིད་ཉམས་དང་ལྡན་པའི་སྒོ་ནས་ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་སོ་སོ་གི་འདོད་པ་གང་ཡིན་པ་ཆ་ཚང་མ་ཕར་ར་འཕྲོད་པ། ཨ་ནི་ཁོ་རང་ཚོ་གི་བྱ་སྤྱོད་དང་དེ་ཚོ་ལ་མི་འགྲིག་པ་གང་ཡོད་པ་དེ་ཚོ་འདི་དང་འདི་ན་སྐྱོན་འདི་འདྲ་འདི་འདྲ་ཡོང་གི་འདུག་དེ་ལ་འདི་འགྲིག་གི་མི་འདུག་ཟེར་ནས་མི་འགྲིག་པ་གང་ཡིན་པ་འདི་ཕར་བཤད། ཨ་ནི་ཁོ་རང་ཚོས་སོ་སོ་གིས་འདི་འགྲིག་གི་མེད་ན་འདི་གི་ཐབས་ལམ་ག་རེ་ཡོད་རེད་ཟེར་ན་ཐབས་ལམ་དེ་འདྲ་དེ་འདྲ་འདུག་ཟེར་ཐབས་ལམ་དེ་ཕར་བཤད། ར། བྱས་ཙང་གང་ལྟར་འདོད་པ་རྡོག་རྡོག་བྱས་ན་ཨ་ནི་གྲོས་མོལ་དཔེ་ཞི་བའི་ཐོག་ནས་གྲོས་མོལ་བྱེད་དགོས་ཀྱི་ཡོད་རེད། གྲོས་མོལ་བྱེད་ཡས་ཀྱི་དམིགས་ཡུལ་དེ་དཀའ་རྙོག་སྤྱི་ཚོགས་ཀྱི་དཀའ་རྙོག་སེལ་ཡས་ཀྱི་དམིགས་ཡུལ་རེད་མ་གཏོགས་མི་ཕ་རོལ་པོ་ལ་ཨ་ནི་མཐོང་ཆུང་བཏང་ཡ་དང་མི་འགྲིག་པ་བཤད་ཡས་ཀྱི་དམིགས་ཡུལ་མ་རེད། དེ་མ་ཡིན་དུས་ཙམ་པ་ལ་མི་ཕ་རོལ་པོ་ལ་ཨ་ནི་ཚིག་ནག་པོ་ལབ་ཡ་དང་ཅིག་དམའ་འབེབས་བཏང་ཡ་དང་ཁྱད་གསོད་བྱེད་ཡ་དེ་ཁྱོན་ནས་བྱས་ཡོད་མ་རེད། དེ་ཨ་ནི་ནོར་འཁྲུལ་ཆེན་པོ་ཅིག་རེད། ཨ་ནི་གྲོས་མོལ་བྱེད་པའི་སྐབས་སུ་ཡང་ཕ་རོལ་པོའི་གི་བྱ་སྤྱོད་ཆ་ཚང་མགོ་ནས་མཇུག་བར་དུ་100%ནས་100ཐམ་པ་ཆ་ཚང་མི་འགྲིག་པ་དེ་ཡོང་གི་མ་རེད་བ། གང་ཅག་ཡང་ནི་ཕ་རོལ་པོ་ལ་ལེགས་པའི་ཆ་དེ་འདྲ་ཡོད་རེད་བ། བྱས་ཙང་སོ་སོ་གི་འདོད་པ་དེ་ཕར་བཤད་པའི་སྐབས་སུ་ཕ་རོལ་པོའི་འདོད་པ་ག་རེ་བཤད་ཀྱི་ཡོད་པ་ཡིན་ན་ཡང་དེ་དང་བསྟུན་པའི་ཁོ་རང་ཚོའི་གི་ཨ་ནི་ལེགས་པའི་ཆ་ག་རེ་འདུག་སྐད་ཆ་བཤད་དུས་ཙམ་པ་ལ་ཡིན་ན་ལེགས་པའི་ཆ་ག་རེ་འདུག་ཁོ་རང་ཚོའི་གི་རྒྱུ་མཚན་བཤད་དུས་ལེགས་པའི་ཆ་ག་རེ་འདུག་དེ་ཚོ་སོ་སོ་གི་ཡང་ཕར་ཨ་ནི་ལེན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཨ་ནི་གྲོས་མོལ་ནང་ལ་འདི་འདྲ་གསུང་གི་འདུག་ད་འདི་རྗེས་ལ་གོམ་པ་ལྔ་པ་དེ་ལ་ད་ཐད་ཀར་ལག་བསྟར་ཟེར་ཏེ། ཐད་ཀར་ལག་བསྟར་ཟེར་དེ་གལ་སྲིད་གྲོས་མོལ་དེ་ཨ་ནི་མ་བྱུང་བ་ཡིན་ན་ད་ཕར་ཕྱོགས་གཅིག་ནས་སྐབས་སྐབས་ལ་ཕ་རོལ་པོའི་སྐད་ཆ་བཤད་སྐད་ཆ་མི་ཉན་གནས་སྐབས་ཡོང་གི་རེད་བ། བྱས་ཙང་གྲོས་མོལ་མ་བྱུང་བའི་གནས་སྐབས་སུ་ཐད་ཀར་ལག་བསྟར་བྱེད་དགོས་ཀྱི་རེད། ད་ཐད་ཀར་ལག་བསྟར་ཟེར་དེ་ཡང་ག་རེ་རེད་ཟེར་བ་ཡིན་ན་འཚེ་བ་མེད་པའི་ཐོག་ནས་ལས་འགུལ་སྤེལ་ཡ་དེ་རེད། འོ་དེ་འདྲའི་ལས་འགུལ་སྤེལ་ཡ་གི་དམིགས་ཡུལ་དེ་ག་རེ་ཟེར་ན་ཨ་ནི་གྲོས་མོལ་བྱེད་ཤོག་ཟེར་ཡ་ཅིག་རེད་རྒྱུ། ཨ་ནི་ཞི་བའི་ཐོག་ནས་གནོན་ཤུགས་སྤྲད་ཡ་ཅིག་རེད། དམིགས་ཡུལ་དེ་བྱས་ཙང་ཡང་ཁོ་དྲག་པོའི་ལམ་ཁ་སྐད་ཆ་མེད་པ་བྱས་འཚེ་བ་མེད་པའི་ཐོག་ནས་ལས་འགུལ་སྤེལ་རིགས་དེ་ཚོ་ཨ་ནི་ཐད་ཀར་གྱི་ལག་བསྟར་ཟེར་ཡ་དེ། ཨ་ནི་ད་གོམ་པ་མཐའ་མ་ད་གོམ་པ་དྲུག་པ་དེ་འགྲིག་འཇགས་ཟེར་ད་reconciliation གང་ལྟར་ཕྱོགས་གཉིས་ཀའི་ཐོག་ནས་ད་ཅིག་གྲོས་མོལ་བྱས་ནས་ཨ་ནི་ཅིག་ཏག་ཏག་ཅིག་སྐད་ཆ་རྙོག་དྲ་དེ་སེལ་ཐུབ་པ་ཡིན་ན་སེལ་ཚར་བའི་ཕྱིས་སུ་ད་ཕྱོགས་གཉིས་ཀ་ད་ག་ལ་གྲོགས་པོ་འདྲ་བོ་ཞིག་ད་དཔེ་འཆམ་པོ་བྱས་ནས་མཐུན་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། གང་ལྟར་གང་ཡིན་ཟེར་ན་དམིགས་ཡུལ་དེ་རྙོག་དྲ་དེ་ག་ལ་ད་ཅིག་སྡུག་པོ་བཏང་ཡ་དང་ཨ་ནི་བཙན་གནོན་དང་དེ་ཚོ་རྙོག་དྲ་དེ་ཚོ་ལ་ཁ་གཏད་བཅག་ཡ་རེད་མ་གཏོགས་གང་ཟག་ལ་ཁ་གཏད་བཅག་ཡ་མ་རེད། བྱས་ཙང་གང་ཟག་ལ་ཁ་གཏད་བཅག་ཡ་མི་འདུག་བསམ་པ་ལ་རྙོག་དྲ་དེ་སེལ་ཚར་བའི་རྗེས་ལ་སོ་སོའི་དམིགས་ཡུལ་འགྲུབ་ཚར། འགྲུབ་ཚར་དུས་ད་ཕ་རོལ་པོའི་གི་ཕྱོགས་སྔའི་གང་ཟག་དང་སོ་སོ་ཨ་ནི་མཐུན་པོ་བྱེད་དགོས་ཀྱི་ཡོད་རེད། ད་རྙོག་དྲ་ག་ཡ་ཆ་ཚང་ཚར་ཚར་དུས་ད་ཞི་འཇགས་པོ་བྱས་ནས་ཨ་ནི་ཁོ་འགྲིག་འཇགས་བྱེད་དགོས་ཀྱི་རེད། ལ་ནི་ཁོ་རང་གི་གོམ་པ་རིམ་པ་མི་འདྲ་བ་དྲུག་ཅིག་ཁོ་རང་གིས་འདི་གསུང་གི་འདུག་ད་འདི་གོམ་པ་མི་འདྲ་བ་དྲུག་དེ་ང་ཚོ་སྤྱི་ཚོགས་ཤིག་ཡིན་པ་ཡིན་ནའི་རེད། སྒེར་གྱི་ཡིན་པ་ཡིན་ནའི་རེད། གང་ལྟར་གོམ་པ་དྲུག་དེ་ག་བ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་ས་ཅིག་མཐོང་སོང་། ཨ་ནི་དེ་མིན་ང་རང་ཚོའི་གི་ནམ་རྒྱུན་ནས་ཅིག་བྱ་སྤྱོད་མང་པོ་ཅིག་གོམ་པ་དེ་ནང་ལོགས་ནས་ཡང་ཅིག་གོམ་པ་ཁ་ཤས་ཨ་ནི་ཆད་བསྡད་པ་དང་དེ་འདྲའི་མང་པོ་ཅིག་ཡོད་པའི་བཟོ་འདྲ་བོ་ཅིག་ཡོང་གི་འདུག་དམིགས་བསལ་གྱི་གོམ་པ་དང་པོ་དེ་གནས་ཚུལ་བསྡུ་ཡས་དེ། གནས་ཚུལ་བསྡུ་ཡས་དེ་ང་ཚོས་ཀྱི་གནས་ཚུལ་བསྡུ་སྟངས་དེ་མི་གཞན་པ་གི་ལབ་སྐྱོར་ཙམ་གྱི་རྗེས་སུ་འཇུག་པ་མ་གཏོགས་ཨ་ནི་སོ་སོའི་ངོས་ནས་ཅིག་ཞིབ་འཇུག་བྱེད་ཡས་ཀྱི་ཐབས་ཤེས་དེ་ཞེ་དྲག་མེད་པའི་བཟོ་འདྲ་བོ་ཅིག་བྱས་ཙང་ང་ཚོ་གོམ་པ་ཅིག་གལ་སྲིད་རྙོག་དྲ་ཅིག་མི་འགྲིག་པ་ཅིག་ཡོང་གི་ཡོད་ན་ གོམ་པ་མི་འདྲ་བ་དྲུག་དེ་ཐོག་ནས་འགྲོ་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ། གང་ཡིན་ཟེར་ན་ཁོ་མར་ཏིན་ལུ་ཐར་ཀིང་ཁོ་རང་གི་ཉམས་མྱོང་དང་འབྲེལ་བའི་སྒོ་ནས་ཨ་ནི་འདི་རིམ་པ་དྲུག་དེ་ཁོ་རང་གི་ད་སྤྱི་ཚོགས་ལ་མར་ཅིག་བཤད་ཡོང་གི་ཡོད་དུས་ཙམ་པ་ལ་དེ་ལ་དགེ་མཚན་ཞིག་ཡོད་རེད། བྱས་ཙང་འདི་རྣམ་པ་ཚོ་ལ་ཅིག་ཨ་ནི་འབུལ་ལམ་ཞུ་རྒྱུ་རུ་ཅིག་འདོད་པ་འདྲ་བོ་བྱུང་སོང་། འོ་འདི་ཞུས་པ་ཡིན།